བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་སྐད་ཅོར་རྒྱག་ས་ཡོད་ན་མེད་ན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཆགས་ཀྱི་ཡོད་པ་རེད། འདི་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་དེ་གནང་བའི་སྐབས། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་20ལྷག་གིས་བོད་དོན་དང་འབྲེལ་བའི་གི་དོན་ཚན་25ལམ་སྟོན་གནང་ནས་བོད་དོན་གླེང་ཡོད་པ་དང་། འདི་ནི་2018ལོ་ཡི་བསྐྱར་ཞིབ་ཐེངས་གསུམ་པ་དང་བསྡུར་ན་ཞེ་དྲག་གི་མང་དུ་ཕྱིན་ཡོད་པ་ཞིག་རེད་འདུག་དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་རྒྱ་ནག་དེ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་མཉམ་ཞུགས་གནང་ནས་ཁ་ཡོད་ལག་ཡོད་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་འདོད་ཡོད་པ་ཞིག་རེད་དམ། ལྷག་པར་དུ་འདི་ལོ་2024ལོ་ཡི་རྒྱ་ནག་གི་ཐོག་གི་དུས་བཀག་བསྐྱར་ཞིབ་ཐེངས་བཞི་པའི་སྐབས་སུ། རྒྱ་ནག་གི་སྐུ་ཚབ་ཚོས་སྔ་ཕྱི་བར་གསུམ་གྲ་སྒྲིག་བྱེད་སྟངས་དང་། རྒྱ་ནག་གི་ལྷན་ཚོགས་ཐོག་སྒྲིག་གཞིའི་དམིགས་ཡུལ་གཙོ་བོ་ཅི་ཡིན་མིན་དང་དེ་དག་འགྲུབ་ཐུབ་ཡོད་མེད་ཀྱི་སྐོར་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས། ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། དང་པོ་ངའི་དྲི་བ་དེ། དེ་རིང་རང་ང་ཚོའི་གི་གསར་འགྱུར་མཐོང་ཡ་གཅིག་དེ་ད་ལྟ་དེ་མི་མང་ཉིན་རེའི་ཚགས་པར་གི་ཐོག་ལ་རེད་ཤག་ད་རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་གཅིག་རེད། ཨ་ནི་བོད་ཡིག་གི་ཐོག་ནས་ཚུར་རྒྱ་ཡིག་ཐོག་དབྱིན་ཇི་དང་གསར་འགྱུར་གཞན་ནས་ཚུར་བསྒྱུར་བཞག་འཇོག་པ་གཅིག་རེད་ཤག་ད་འདི་དེ་རིང་ང་ཚོའི་གི་བརྗོད་གཞི་དེ་དང་ཐད་ཀར་ཐད་འབྲེལ་བ་ཡོད་པ་གཅིག་རེད་འདུག་ད་གསར་འགྱུར་འདི་གི་འགོ་བརྗོད་ལ། ཀྲུང་གོའི་འགྲོ་བ་མིའི་ཐོབ་ཐང་འཕེལ་རྒྱས་ཀྱི་འགྲོ་ལམ་དང་། ཀྲུང་གོ་གི་འགྲོ་བ་མིའི་ཐོབ་ཐང་གི་བྱ་གཞག་ལ་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཐོབ་པ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཚད་མཐོ་ཡི་གདེང་འཇོག་བྱས་པ་ཟེར་གི་ད་འགོ་བརྗོད་དེ་འདྲའི་འདྲ་པོ་ཞིག་འདུག་ད་དེ་དེ་རིང་རང་གསར་འགྱུར་ཆགས་བསྡད་ཡོད་རེད། ཐད་ཀར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཀྱི་ཐོག་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཚད་མཐོ་གི་གདེང་འཇོག་བྱས་རེད་ཟེར་ཡ་དེ་དངོས་གནས་དྲང་གནས་ཅིག་ཆགས་པ་རེད་པས། ལགས། ད་ཁ་སང་གི་ད་ལྟ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་སྒང་ལ་ཅིག་གཟིགས་པ་ཡིན་ན། ཧ་ལམ་རྒྱལ་ཁབ་24གིས་བོད་ལ་ནི་ཁོ་རང་ཚོ་གི་ཅིག་རེ་ཀོ་མེན་ཌེ་ཤན་ནང་ལ་གསུངས་ཡོད་རེད་པ། ཡིན་པ་ཡིན་ནའི་ད་རྒྱལ་ཁབ་21གིས་ཏན་ཏན་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་དགོས་ཀྱི་འདུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ལབ་ཡ་དེ་ནན་པོ་ཅིག་གསུངས་ཡོད་རེད། ད་རྒྱལ་ཁབ་21འདི་གི་གནས་སྟངས་ཅིག་གཟིགས་པ་ཡིན་ན། རྒྱལ་ཁབ་དེ་ཚོ་ནང་ལ་དམངས་གཙོ་ཚད་ལྡན་ཡོད་པ་ཅིག་ཡོད་རེད་ལ། ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཅིག་སྟོབས་ཤུགས་ཡོད་པའི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཁོ་རང་ཚོ་ད་རྒྱ་ནག་གི་སྡིགས་ར་ལ་ཞེད་དགོས་ཡ་ཡོད་མ་རེད་ལ། ཨ་ནི་སོ་སོ་རྒྱལ་ཁབ་ནང་ལ་འགྲོ་བ་མིའི་ཐོབ་ཐང་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་པ་གཞི་བཟུང་གི་ད་རྒྱ་ནག་ནང་ལ་དམིགས་བསལ་གྱི་བོད་པ་ཚོ་ལ་ད་བོད་མི་ཚོ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཀྱི་རེད་ལབ་ཡ་དེ་གསུང་ཡག་གི་ཁོ་རང་ཚོ་གདེང་ཚོད་དང་གདེང་སྤོབས་ཡོད་པ་ཐོག་ནས་གསུང་གི་ཡོད་རེད་ར། འདི་ཡིན་དུས་ག་ལ་ད་རྒྱལ་ཁབ་གྲངས་ཀ་འདྲ་བོ་ཅིག་བསྐྱོན་པ་ཡིན་ན་ད་ཏན་ཏན་ཅིག་རྒྱ་ནག་ནང་ལ་རྒྱ་ནག་གིས་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་པ་དང་ད་རྒྱ་ནག་ཡོངས་ནང་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་པ་བཏང་གི་འདུག་ལབ་ཡ་གི་རྒྱལ་ཁབ་དེ་ཚོ་ཏན་ཏན་མང་ང་ཡོད་ཀྱི་རེད་དེ། ད་རྒྱལ་ཁབ་དེ་ཚོའི་གི་གནས་སྟངས་དང་ཁོ་རང་ཚོ་གི་སྟོབས་ཤུགས་དང་རྒྱ་ནག་ལ་ཡ་ཞེད་དགོས་ཀྱི་འདུག་གས་མི་འདུག་གས་ལབ་ཡ་གི་གནས་སྟངས་ང་ཚོ་ཞིབ་ཕྲ་ཅིག་ཞིབ་འཇུག་གནང་པ་ཡིན་ན་ད་ད་ལྟ་ཁོ་རང་ཚོ་གི་གསུངས་པ་དེ་བདེན་པ་རེད་འདུག་གས་མ་རེད་འདུག་གས་ལབ་ཡ་དེ་གསལ་གསལ་ཐིང་ཐིང་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་སྒང་ལ་ད་འདི་ཁོང་ཁྱེད་ཀྱིས་གསུང་ཡ་ནུབ་ཕྱོགས་དམངས་གཙོ་ཡར་ཐོན་ཅན་གྱི་ད་ཅིག་ཡར་ཐོན་ཅན་གྱི་ད་རྒྱལ་ཁབ་དམངས་གཙོ་ཡིན་པ་དེ་ཚོ་མང་ཆེ་བ་ཅིག་དཔེར་ན་ཨ་རི་དང་ཁ་ན་ཌ། ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ཅིག་གཞན་པ་སྦེལ་ཇམ་རེད། ཨ་ནི་ཧྥ་རན་སི་རེད། སུད་སི་དེ་ཚོ་ལ་སོགས་པ་ཚོ་ད་རེད་དེ་འདུག་ཨ་ནི་རྒྱལ་ཁབ་དེ་ཚོ་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཡང་ཅིག་ཞལ་འདེབས་སྤྲད་མཁན་ནང་ནས་ཅིག་རྒྱལ་ཁབ་གལ་ཆེ་ཤོས་དེ་ཚོ་རང་རེད་དེ་འདུག་དེ་བྱེད་དུས་ཨ་ནི་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་སྐར་མ་སྐར་ཆ་46རེད། 45ཡིན་ན་དེ་འདྲའི་ཅིག་མ་ཤོད་ཡོད་མ་རེད་དེ། ད་དེ་ནང་ལོགས་ལ་རྒྱལ་ཁབ་20ལྷག་ཙམ་ཅིག་གིས་བོད་ཐོག་ལ་དམིགས་བསལ་འཁོད་ཐུབ་པའི་དེ་འདྲའི་གནས་སྟངས་ཅིག་བྱུང་འདུག་ད་ད་ལྟའི་སྐབས་སུ་ང་ཚོས་སྤྱིར་བཏང་འདི་སྐོར་ལ་བགྲོ་གླེང་མང་པོ་ཞུས་ཡོད་རེད། ད་ད་ལྟའི་སྐབས་སུ་རྒྱ་ནག་གི་ཐོག་གི་ད་ལྟ་དུས་བཀག་བསྐྱར་ཞིབ་ཀྱི་ད་ལྟ་སྙན་ཐོ་ཅིག་བཏོན་ཚར་རེད། ཁོ་རང་ཚོ་ཚོགས་ཆུང་དེ་གི་སྙན་ཐོ་ཅིག་གཏན་འབེབས་བྱས། ཨ་ནི་རྒྱ་ནག་ལ་ཕར་རྩིས་འབུལ་བྱས། ཨ་ནི་རྒྱ་ནག་ངོས་ནས་གོ་ཚུར་ལན་འདེབས་འདྲ་པོ་ཅིག་བྱས་ཡོད་རེད། ཨ་ནི་ད་ད་ལྟ་ཅིག་རྒྱ་ནག་ཟེར་ན་རེད། ཨ་ནི་ཁོ་རང་ཚོ་ལམ་སྟོན་བྱས་པ་དེ་ཚོ་ལ་རྒྱ་ནག་གི་ཚུར་ག་དུས་ལན་འདྲ་པོ་ཅིག་སྤྲད་དགོས་ཡོད་རེད། ད་དེ་གི་རྗེས་ལ་ག་རེ་བྱེད་ཀྱི་ཡོད་རེད་རྒྱ་ནག་གི་ངོས་ནས། ལགས་རེད། ད་ལྟའི་ཆ་ལ་ཡ་ཅིག་འགྲོ་སྟངས་འདི་གཟིགས་པ་ཡིན་ན། དང་པོ་རྒྱ་ནག་གཞུང་ངོས་ནས་སྙན་ཐོ་ཅིག་ཡ་མཉམ་འབྲེལ་རྒྱལ་ཚོགས་ལྷན་ཚོགས་ལ་ཡ་ཕུལ་དགོས་ཀྱི་རེད། འདིའི་གཞུག་ལ་ཡ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཁོ་རང་ཚོ་གི་ཅིག་སྙན་ཐོ་དེ་ལ་ཡ་སོ་སོ་གི་བསམ་འཆར་དང་དགོངས་ཚུལ་ཡར་ཕུལ་དགོས་ཀྱི་རེད། དེའི་གཞུག་ལ་ཡ་ད་ད་ལྟ་ཉེ་ཆར་ཚོགས་འདུ་ཚོགས་པ་ནང་ད་ཨ་ནི་བསྐྱར་ཞིབ་ཀྱི་སྐབས་སུ་རྒྱལ་ཁབ་རེ་རེ་གི་ད་ཁོ་རང་ཚོ་དྲི་བ་དྲིས་ལན་དང་ཨ་ནི་ལམ་སྟོན་དང་དེ་ཚོ་ཚང་མ་སླེབས་ཀྱི་ཡོད་རེད། ད་དེ་ཚོ་ཆ་ཚང་ཅིག་གྲུབ་པ་རེད། ད་དེའི་གཞུག་ལ་ཡ་ཚེས་26་ཉིན་མོ་དེ་ལ་ཡ་ཁོ་རང་ཚོ་གི་ད་ལྟ་བར་དུ་རྒྱ་ནག་གཞུང་ལ་ཡ་ད་བསྐྱར་ཞིབ་སྐབས་སུ་ཨ་ནི་ལམ་སྟོན་ག་རེ་ག་རེ་སླེབས་ཡོད་མེད། དགག་བྱ་ག་རེ་ག་རེ་སླེབས་ཡོད་མེད། དེ་ཚོ་ཆ་ཚང་ཅིག་མཉམ་རུབ་བཟོས་ནས་ཨ་ནི་ཁོ་རང་ཚོ་རྒྱ་ནག་གཞུང་ལ་ད་ཁྱེད་རང་ཚོ་གི་བསྐྱར་ཞིབ་སྐབས་སུ་ང་ཚོ་ཁྱེད་རང་ཚོ་ལ་དྲི་བ་དང་ལམ་སྟོན་དང་ཨ་ནི་དགག་བྱ་དེ་ཚོ་སླེབས་སོང་། འདིའི་སྒང་ལ་ཨ་ནི་ཁྱེད་རང་ཚོ་ལན་འདེབས་རྒྱག་དགོས་ཀྱི་ཡོད་ལབ་དེ་ད་ཚེས་26་ལ་ཚར་བ་རེད། འདི་ནས་ད་འདིའི་གཞུག་ལ་ཁོ་རང་ཚོ་གི་འདི་སྐབས་སུ་གསུང་གི་འདུག་སྐབས་56། ཚོགས་འདུ་སྐབས་56་སྔོན་ལ་ད་རྒྱ་ནག་ངོས་ནས་ལན་འདེབས་རྒྱག་དགོས་ཀྱི་ཡོད་ལབ་དུས་སྒང་ལ་ཡ་སྤྱི་ཡོངས་ནས་གཟིགས་པ་ཡིན་ན་ད་སྤྱི་ཟླ་དྲུག་པ་དང་བདུན་པའི་སྐབས་སུ་ད་ལོ་གི་སྤྱི་ཟླ་དྲུག་པ་དང་བདུན་པའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་འདི་ནང་ལ་ཡ་ལན་འདེབས་རྒྱག་དགོས་ཀྱི་རེད་ལ། འདི་ལན་འདེབས་ནང་ལ་ཡ་ད་ཁོ་རང་ཚོ་གི་ཞིབ་ཕྲ་རྒྱ་ནག་གཞུང་ངོས་ནས་ག་རེ་ཞུ་དགོས་ཀྱི་རེད་ཞུས་པ་ཡིན་ན། གཅིག་ནས་ད་དྲི་བ་དེ་ཚོ་ལ་ཡ་ལན་བྱས། ད་ག་ནང་བཞིན་གྱི་ལམ་སྟོན་དེ་ཚོ་ཁོ་རང་ཚོ་གིས་ཁས་ལེན་གྱི་ཡོད་མེད་དང་། འདི་སྒང་ལ་ཨ་ནི་ཁས་ལེན་པ་ཡིན་ན་ག་གི་ག་གི་ཁས་ལེན་གྱི་ཡོད་པས་ཡོད་མེད་དང་། ཨ་ནི་ག་གི་ཁས་ལེན་ཐུབ་ཀྱི་མེད་པ་དེ་འདི་ཆ་ཚང་ཅིག་ཞིབ་ཕྲ་བྱས་ནས་བཤད་དགོས་ཀྱི་རེད། ལགས་སོ། ད་ད་ལྟ་ཅིག་རྒྱ་ནག་ལ་ཡ་ལམ་སྟོན་ཕུལ་བ་འདི་ནང་ལོགས་ལ། དཔེར་ན་ཅིག་ཡང་སྔ་འདོན་གྱི་ལམ་སྟོན་ཕུལ་བཞག་པ་དེ་འདྲ་འདུག་ཡང་སྐབས་དེ་དུས་ཁྱེད་ཀྱིས་གསུངས་པ་རེད། ཚེས་23་ཉིན་མོ་ལ་དངོས་སུ་ཚོགས་དུས་སྐབས་སུ་སྐབས་དེ་དུས་ཡང་ཅིག་རྒྱབ་སྣོན་བྱས་པ་དེ་འདྲ་འདུག་ཡང་ཁ་ན་ཌ་གི་གཞུང་ཚབ་ཀྱི་ཡང་སྐུ་ཚབ་ཀྱི་ངོས་ནས་རྒྱ་ནག་གི་སྐུ་ཚབ་ལ་འདི་འདྲ་ཅིག་གསུང་ཡ་ཅིག་འདུག་ཨ་ནི་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམས་བོད་མི་ཚོ་ལ་འདེམས་སྒྲུག་དང་བསྐོ་གཞག་རང་དབང་གི་ཐོག་ལ་བྱེད་ཐུབ་རྒྱུ་ལ་ལས་དོན་ཇི་དང་ཇི་སྤེལ་བའི་སྐོར་ལ་ད་སྔ་འདོན་ཡིག་ཆ་ནང་ལོགས་ལ་དྲི་བ་དེ་འདྲ་འཁོད་ལ་ཤག་དེ་མ་ཚད་ཡང་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་དང་ཨ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ལ་སོགས་པ་གློད་གྲོལ་དང་ག་པར་ཡོད་མེད་དེ་འདྲའི་སྐོར་ལ་ཤེས་དགོས་ཡས་སོགས་ལ་སོགས་པ་བཅས་ཨ་མི་རི་ཀ་གི་སྔ་འདོན་དྲི་བ་དེ་ཚོ་ནང་ལ་འདུག་ད་ཅིག་བོད་ཐོག་ལ་དྲི་བ་སྔ་འདོན་གྱི་དྲི་བ་དེ་ན་ཡིན་ན་རེད། དེ་སྔོན་ལ་23་ཉིན་མོ་ལ་དངོས་གཞིའི་སྐབས་སུ་ཁོ་རང་ཚོ་ག་རེ་ལམ་སྟོན་བྱས་པ་ཡིན་ན་དེ་ཚོ་ཚང་མ་ཚུད་ཡོད་རེད་པས། ལགས་རེད། ད་སྤྱི་ཡོངས་ནས་གཟིགས་པ་ཡིན་ན་ཁོ་རང་ཚོ་གི་ད་སྔོན་ལ་དྲི་བ་སླེབས་རྒྱུ་དེ་ཚོ་བྱས། ད་ག་ནང་བཞིན་གྱི་ཚོགས་འདུ་སྐབས་སུ་བཤད་རྒྱུ་དེ་ཚོ་ཆ་ཚང་ཅིག་ཚུད་དགོས་ཀྱི་རེད། ད་ཡིན་པ་ཡིན་ནའི་ཕལ་ཆེར་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན། ད་ཚོགས་འདུ་རང་སྐབས་སུ་རྩ་བའི་གི་ལམ་སྟོན་ག་རེ་ཕེབས་ཡོད་ནའི། དྲི་བ་ག་རེ་ཕེབས་ཡོད་ནའི། དེ་ཚོ་ཆ་ཚང་ཅིག་བསྡུ་རུབ་བཟོས་ནས་ཨ་ནི་སྙན་ཐོ་ནང་ལ་ཕུལ་གྱི་རེད། ད་འདི་ཡིན་དུས་ག་ལ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ད་ལྟའི་གི་ཅིག་ལམ་སྟོན་དང་དྲི་བ་དང་དེ་ཚོ་ཆ་ཚང་ལོ་ད་རྒྱལ་ཁབ་21་གི་ད་བོད་དོན་སྒང་ལ་གསུང་རྒྱུ་གི་21་དེ་ཆ་ཚང་ཚུད་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་དྲི་བ་དང་ལམ་སྟོན་དེ་ཚོ་ཆ་ཚང་ཕ་གིའི་ཚོགས་འདུ་ནང་ལ་ག་རེ་ཚུད་ཡོད་པ་དེ་ཁོ་རང་ཚོ་གི་དེ་སྙན་ཐོ་དེ་ནང་ལ་བླུག་གི་ཡོད་རེད། གཅིག་ནས་དེ་རེད། གཉིས་ནས་ད་དངོས་ནས་ད་དྲི་བ་དང་དེ་ཚོ་ཕུལ་རྒྱུ་ཅིག་ཡོད་རེད་པ། དེ་ཚོ་ཆ་ཚང་ཅིག་ཁོ་རང་ཚོ་ད་ཚོགས་འདུ་ཚོགས་པའི་སྐབས་སུ་ལན་རྒྱབ་ཡག་གི་ཐབས་ཤེས་བཏང་ཡོད་ལབ་ནས་ཁོ་རང་ཚོ་གིས་བཤད་བཞག་གི་རེད། འདི་ཡིན་དུས་ག་ལ་ཡ་སྤྱི་བཏང་ནས་སྙན་ཐོ་འདི་ནང་ལ་ཡ་ཁོ་རང་ཚོ་གིས་ཧ་ལམ་ཧ་ལམ་ཉུང་ཉུང་རེད། ཅིག་དངོས་ཀྱི་དྲི་བ་དེ་ཚོ་བཙུགས་ཡག་དེ། ལགས་སོ། ད་ད་ལི་གི་ཅིག་གོང་ལ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཐོག་ལ་བོད་ཡིག་ཐོག་ལ་ག་རེ་འཁོད་ཡོད་མེད། དཔེར་ན་ཁོ་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨ་ནི་ཚད་མཐོ་པོ་གི་གདེང་འཇོག་བྱས་ཡོད་ཟེར། རྒྱ་ནག་གིས་ད་བཤད་ཡ་དེ་རེད་འདོད། ཅིག་བཤད་ན་ཡང་འདི་རང་དམིགས་ཡུལ་རང་དེ་འདྲ་ཡོང་རྒྱུ་ཡིན་རྒྱུ་རེད། རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ད་ཅིག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཅིག་ཚད་མཐོ་པོ་གི་གདེང་འཇོག་སླེབས་ཡ་གི་ཆེད་དུ། ད་དེ་ནང་བཞིན་ཅིག་རྒྱ་ནག་གི་ངོས་ནས་ཀྱི་ད་ལི་གྲ་སྒྲིག་དང་སྐུ་ཚབ་གསར་འཐུས་མི་60་ལྷག་ཙམ་ཅིག་སླེབས་ཡོད་རེད། དེ་ནང་ལོགས་ལ་བོད་རང་སྐྱོང་ལྗོངས་ནང་ནས་ཅིག་ཚུད་བསྡད་ཡོད་པ་དེ་འདྲ་འདྲ་བོ་ཞིག་འདུག་རྒྱ་ནག་གཞུང་ངོས་ནས་ཀྱི་ཁོ་རང་ཚོ་ངོས་ནས་ད་ལི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ལ་ད་གནད་འགག་ཆེན་པོ་ཞིག་བརྩིས་ནས་ག་རེ་ག་རེ་འདྲ་བོ་ཅིག་བྱས་ཡོད་རེད། གནོན་ཤུགས་མང་པོ་ཅིག་སྤྲད་ཡོད་པའི་གནས་ཚུལ་དེ་འདྲ་ཅིག་ཡོང་གི་འདུག་རྒྱལ་ཁབ་གཞན་པ་དེ་ཚོ་ལ། ལགས་རེད། ད་སྤྱི་ཡོངས་ནས་རྒྱལ་སྤྱིའི་ནང་ལ་ཡ་ད་རྒྱ་ནག་སྟོབས་ཤུགས་ཀྱི་རྒྱལ་ཁབ་ཡིན་པ་དང་། ཨ་ནི་ཁོ་རང་ཚོ་ཅིག་ ཤུགས་ཆེན་པོ་གི་ད་ངོ་བོ་དེ་སྟོན་དགོས་ཀྱི་ཡོད་རེད་པ། འདི་ཡིན་དུས་ག་ལ་ཡ་ང་ཚོས་ཡང་སེ་ཡང་སེ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོ་ད་བསྐྱར་ཞིབ་ཀྱི་དུས་ཚོད་སྐབས་སུ་ལས་བྱེད་དང་ཅིག་མང་པོ་ཅིག་སླེབས་རེད་པ། ད་མང་པོ་ཅིག་སླེབས། ཁོ་རང་ཚོ་གི་འདི་ནང་ལ་ཡ་མཉམ་ཞུགས་བྱེད་ཡ་ད་དཔུང་སྒྲིག་གི་ཡོད་པ་འདྲ་བོ་ཅིག་ཚོར་སྣང་ཅིག་སླེབས་ཀྱི་འདུག་ད་ག་ནང་བཞིན་ཁོ་རང་ཚོ་བཀའ་མོལ་གནང་དུས་ག་ལ་ཡིན་པ་ཡིན་ནའི་དཔེ་རྩུབ་པོ་རེད་པ། ད་དཔེ་ཆ་བཞག་ན་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ད་ལྟ་བསྐྱར་ཞིབ་ཀྱི་མཐའ་མ་མཐའ་མ་དེ་ད་སྐར་མ་གཉིས་གསུམ་ཅིག་ཁོ་རང་གཞུང་ཚབ་ཀྱི་མི་སྣ་འདི་ལ་ཕུལ་ཡོད་དུས་ག་ལ་ཁོ་རང་གིས་བཀའ་མོལ་གནང་དུས་ག་ལ་ང་རང་ཚོ་ད་རིང་གི་ཚོགས་འདུ་འདི་ནང་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་ལ་ཅིག་གནོད་པའི་གི་སྐད་ཆ་བཤད་སོང་། དེ་ཚོ་ཡིན་ནའི་ང་ཚོ་གིས་ཐོ་རྒྱག་བཞག་ཡོད་མདོག་མདོག་ཅིག་བཤད་སོང་ང་། ད་རྩ་བའི་གི་བྱས་པ་ཡིན་ན་སྡིགས་ར་བསྐུལ་གྱི་ཡོད་པ་འདྲ་བོ་ཅིག་རེད་པ། ད་ཁྱེད་རང་ཚོ་ཏན་ཏན་ཡིན་ད་འདྲ་བོ་ཅིག་ད་ཕལ་སྐད་ཞུས་པ་ཡིན་ན་ཁྱེད་རང་ཚོ་ཏན་ཏན་ཡིན་ད་ང་ཚོ་ལྟ་བསྡད་ཡོད་ལབ་ཡ་ཅིག་ངོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་འདི་བྱས་ཨ་ནི་ད་ག་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཅིག་ནས་ད་དྲི་བ་སླེབས་ཀྱི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་བསྐྱར་ཞིབ་ཉིན་མོ་དེ་ལ་ཡ་ད་ཕྱི་སྲིད་ལས་ཁུངས་ཀྱི་བཀའ་མོལ་གནང་མཁན་ལ་ཡ་དྲི་བ་ཕེབས་འདུག་པ། ད་ལྟ་རོའི་ཊར་སི་ནས་འདི་ཉིན་མོ་རྒྱ་ནག་གི་ དེ་ལ་རོའི་ཊར་སི་ནས་རྒྱ་ནག་གི་རྒྱ་ནག་གཞུང་ཚབ་རྒྱ་ནག་གཞུང་གི་ད་ཕྱི་སྲིད་ལས་ཁུངས་ཀྱི་བཀའ་མོལ་གནང་མཁན་དེ་ལ་ཡང་ཁོ་རང་ལ་ཡ་དྲི་བ་སླེབས་འདུག་པ། དྲི་བའི་ནང་ལ་ཡ་ནི་རྒྱལ་ཁབ་ཁག་མང་པོ་ཅིག་ལ་ཡ་རྒྱ་ནག་གཞུང་ངོས་ནས་གནོན་ཤུགས་སྤྲད་ཡིན་པ་གི་བཀའ་མོལ་གོ་ཡ་འདུག་འདི་བདེན་པ་རེད་པས་མ་རེད་པས་ཞུ་དུས་ག་ལ་ཡ་ནི་རྒྱ་ནག་གཞུང་གི་སྐུ་ཚབ་དེ་གས་ནི་སྤྱི་ཡོངས་ནས་ནི་ང་ཚོ་ཅིག་བསྐྱར་ཞིབ་དེ་གལ་ཆེན་པོ་ལྟ་གི་ཡོད་པ་དང་མང་པོ་ཅིག་བཤད་ཤག་ཨ་ནི་མཐའ་མ་དེ་ལ་ཡ་ནི་ང་རང་ཚོས་ག་རེ་བྱས་པ་ཡིན་ནའི་ཨ་ནི་ཆ་ཚང་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ལ་ཡ་བསྟུན་ནས་ཨ་ནི་བྱས་ཡོད་ལབ་མཁན་འདྲ་བོ་ཅིག་གསུངས་པ། ད་ཡིན་པ་ཡིན་ནའི་འདི་ད་བཀའ་མོལ་མང་པོ་ཅིག་གསུངས་རེད་དེ། འདི་ནང་ལ་ང་ཚོ་གིས་བྱས་མེད་ལབ་ཡ་རྩ་བ་ཉིད་ནས་གསུངས་མི་འདུག་ད་འདི་ང་ཚོས་གོ་བ་ལེན་སྟངས་སྒང་ལ་ཡ་རག་ལས་ཀྱི་འདུག་ད་འདི་ཡིན་ད་ང་ཚོ་ཅིག་རྒྱ་ནག་གཞུང་གིས་ཏན་ཏན་ག་དུས་ཡིན་ནའི་བསྐྱར་ཞིབ་ད་ཟླ་ཉིན་གཉིས་ཚོགས་པ་རེད། དེའི་སྐབས་སུ་ཡིན་ནའི་ཁོ་རང་ཚོ་གི་གནོན་ཤུགས་སྟོན་ཡ་གི་འབད་བརྩོན་བྱས་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ནའི་ད་ག་རང་རེད་ཞུ་ཡ་ཡིན། ད་རྒྱལ་སྤྱིའི་བརྒྱུད་ལམ་སྒང་ལ་རྒྱ་ནག་གི་ད་ལི་སྡིགས་ར་བསྐུལ་བ་དང་ཨ་ནི་ཅིག་སེམས་ཁམས་ཀྱི་ཐོག་ལ་མི་ལ་འཇིགས་སྐུལ་དང་རྒྱ་ནག་ཁོ་རང་ཚོ་རང་གི་ད་ཅིག་འདོད་དོན་འགྲུབ་ཡ་གི་ཐོག་ལ་ཐབས་ཤེས་ག་རེ་བྱས་ཡོད་མེད་དེ་རྒྱལ་སྤྱིའི་བརྒྱུད་ལམ་ཁག་ལ་གསལ་པོ་མང་པོ་ཅིག་ཐོན་གནང་གི་འདུག་ད་ད་ལི་ཡང་ཅིག་རྒྱ་ནག་གི་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་ཐེངས་དང་པོ་ཡིན་གྱི་རེད། བོད་ལ་ཤིས་ཙང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡ་འགོ་བཙུགས་གནང་སོང་བ་ལ། ད་ལྟ་དེ་ཁོ་རང་ཚོ་གི་ད་ལྟ་སྐུ་ཚབ་ཅིག་ད་ལྟ་ཁྲེན་ཤུན་ཟེར་གི་འདུག་བ། རྒྱ་ནག་གི་ཁོང་རང་གིས་ད་ཅིག་དངོས་སུ་མ་ཅིག་སྒྲོག་སྦྱོང་གི་སྐབས་སུ་གསུངས་གནང་ཡོད་རེད། ཨ་ནི་དེ་ནང་བཞིན་ཅིག་ཡང་ཅིག་རྒྱལ་ཁབ་གཞན་པ་ཝེ་ནེ་ཛུ་ལ་དང་ད་ལྟ་དེ་བེ་ལ་རུས་ལ་ཡ་དེ་གཉིས་ཀྱིས་བོད་ལ་ཡང་ཅིག་ཊི་བེཊ་ཟེར་ཡ་དབྱིན་ཇི་གི་ཚིག་དེ་གི་ཚབ་ལ་ཤིས་ཙང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོང་གི་འདུག་དེ་བྱས་ཡོང་དུས་ད་རྒྱལ་ཁབ་དེ་སྐྱོ་བ་དང་རྒྱ་ནག་ལ་བསྟུན་མཁན་གྱི་རྒྱལ་ཁབ་དེ་ཚོ་ག་ལེ་ག་ལེ་རྒྱ་ནག་ག་རེ་ལབ་པ་དེ་ཕལ་ཆེར་ལབ་དགོས་ཡ་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་འཛིན་འགྲོ་གི་འདུག་བས། ལགས་རེད། ད་རྩ་བའི་གི་ད་ལྟ་རྒྱ་ནག་གཞུང་གི་གཞུང་ཚབ་མི་སྣ་གིས་བཀའ་མོལ་གནང་དུས་སྒང་ལ་ད་རྒྱ་སྐད་རང་སྐྱོན་གྱི་ཡོད་དུས་སྒང་ལ་རྒྱ་སྐད་ནང་ལ་ཁོ་རང་ཚོ་གིས་ཤིས་ཙང་གསུང་གི་ཡོད་རེད་པ། འདི་སྒང་ལ་འདི་ཅིག་གནད་འགག་ག་ཚོད་ཆེན་པོ་ཡིན་མིན་འདི་ད་ང་ཚོ་ཅིག་ལྟ་དགོས་ཀྱི་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཐོ་ཕུལ་ཡོད་རེད། ད་ཟླ་ཉིན་ལོ་བསྐྱར་ཞིབ་གཉིས་ཚོགས་པ་རེད། གཅིག་ནས་འདི་ད་བོད་མིའི་དབྱེ་འབྱེད་སྒང་ལ་གཅིག་ཚོགས་པ་རེད། ད་ག་ནང་བཞིན་གྱི་དཔལ་འབྱོར་དང་ཨ་ནི་ལ་སོགས་པ་འགྲོ་བ་མིའི་ཐོབ་ཐང་ཁ་ཤས་ཅིག་སྒང་ལ་ཚོགས་པ་རེད། འདི་ཚོ་གཉིས་ཆ་བསྐྱར་ཞིབ་ཀྱི་རྒྱ་ནག་གཞུང་གི་སྙན་ཐོ་དེ་གཟིགས་པ་ཡིན་ན་འདི་ནང་ལ་ཊི་བེཊ་རང་བཀོད་ཡོད་རེད། ད་བོད་རང་བཀོད་ཡོད་རེད་རེད་པ། ད་ག་ནང་བཞིན་གྱི་ད་ལྟའི་གི་བསྐྱར་ཞིབ་ཀྱི་སྙན་ཐོ་འདི་ནང་ལ་གཟིགས་པ་ཡིན་ནའི་ཊི་བེཊ་བོད་རང་བཀོད་ཡོད་རེད། ཡིན་པ་ཡིན་ནའི་ད་བསྐྱར་ཞིབ་ཀྱི་བགྲོ་གླེང་སྐབས་སུ་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་ལྟར་རྒྱལ་ཁབ་ཁ་ཤས་ཀྱིས་ད་རྒྱ་ནག་གཞུང་ལ་བསྟུན་དགོས་ཀྱི་ཡོད་པ་དང་ད་ཁོ་རང་ཚོ་ཅིག་ཕར་ཚུར་ཚོང་འབྲེལ་གྱི་འབྲེལ་བ་དང་དེ་འདྲའི་མང་པོ་ཡོད་དུས་སྒང་ལ་ཏན་ཏན་ཁོ་རང་ཚོ་གིས་ཅིག་ཤིས་ཙང་ལབ་ཡ་གི་ཚིག་འདི་བེད་སྤྱོད་བྱས་ཡོད་རེད། ད་ཡིན་པས་ནི་འདི་མང་རུ་འགྲོ་གི་རེད་པས་མ་རེད་པས་ལབ་ཡ་འདི་ད་ང་ཚོ་ཅིག་ཞིབ་འཇུག་བྱེད་དགོས་ཀྱི་རེད་བསམ་གྱི་འདུག་གཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་རྩ་བའི་གི་ཊི་བེཊ་ལབ་ཡ་འདི་སྤྱིར་བཏང་ནས་ཁོང་ང་ཚོའི་གི་ད་ Tibet Autonomous Region ཊི་བེཊ་དེ་བོད་རང་སྐྱོང་ལྗོངས་གཅིག་པོ་མིན་པ་བྱས་བོད་ལབ་དུས་སྒང་ལ་ད་ང་ཚོ་ཆོལ་ཁ་གསུམ་ཆ་ཚང་ཚུད་ཡོད་པ་གི་ཅིག་ངོ་བོ་གཅིག་རེད་པ། འདི་ཡིན་དུས་སྒང་ལ་ རང་ཚོ་གི་ཤིས་ཙང་ལབ་དུས་སྒང་ལ་ད་རང་སྐྱོང་ལྗོངས་གཅིག་པོ་ལབ་ཀྱི་ཡོད་འདུག་ད་དེ་མ་འོངས་པ་ལ་ང་ཚོའི་གི་ཏན་ཏན་ཅིག་ཁོ་རང་ཚོ་རྒྱ་ནག་གཞུང་གི་བོད་དབང་ཡོད་ལ་བསྡུས་པའི་ནས་ཕྱིན་ད་ཁོ་རང་ཚོ་བོད་དེ་ཆ་ཚང་ཅིག་རྒྱ་ནག་གཞུང་གི་དབང་ཡོད་འོག་ལ་ཡོད་པ་གི་ངོ་བོ་དེ་སྟོན་དགོས་ཡ་གི་ཁོ་རང་ཚོ་གི་འབད་བརྩོན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དེ་བརྒྱུད་ནས། ལགས་སོ། ད་གོང་ལ་ཞུས་པ་ནང་བཞིན་ཅིག་རེད། རྒྱ་ནག་གི་སྐུ་ཚབ་ས་60ལྷག་ཙམ་ཅིག་ཕེབས། ཨ་ནི་ཁོ་རང་ཚོ་ལྷན་ཁང་21གི་སྐུ་ཚབ་ཡོད་རེད་ཟེར་གྱི་འདུག་དེ་ལས་བསྡུས་པ་ཡིན་ན་ཡང་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་གི་ད་ཆེས་ད་ལྟ་སུད་སི་དོན་གཅོད་གཙོས་པའི་གི་ཨ་ནི་ཁྱོད་རང་ཚོ་འཐུས་མི་ག་ཚད་ག་ཚད་འདྲ་པོ་ཅིག་གི་ད་ལི་གི་དེ་གནད་དོན་དེ་ཐོག་ལ་ཤུགས་རྒྱབ་པ། ཨ་ནི་བོད་དོན་དེ་འདྲའི་དེ་གླེང་ཐུབ་པ་བྱུང་པ་འདྲ་པོ་ཅིག་རེད། ཁྱེད་རང་ཚོ་འཐུས་མི་ག་ཚད་ཙམ་འདྲ་པོ་ཅིག་ཡོད་ལགས། ལགས་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་དོན་ཁང་ངོས་ནས་ང་རང་གཅིག་པོ་གཅིག་ཆགས་བསྡད་ཀྱི་ཡོད། འདི་ནས་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་International Campaign for Tibet་ནས་མི་སྣ་གཉིས་གསུམ་ཕེབས་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་གཞན་པ་ནས་ལྔ་དྲུག་ཕེབས་ཡོད་རེད། ད་ཁྱོན་བསྡོམས་ནས་མི་10མེད་འགྲོ། 10 12འདྲ་བོ་ཅིག་མ་གཏོགས་མེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་དེ་རྒྱ་ནག་གི་དམིགས་ཡུལ་གཅིག་དེ་ད་ལྟ་དེ་ག་རེ་ཟེར་དགོས་རེད། ཅིག་ཁོ་རང་ཚོ་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་དེ་རྒྱ་ནག་གི་ཤོག་དང་རྒྱ་ནག་གི་འདོད་མོས་ཡོད་པའི་གི་གནས་ཚུལ་རང་གླེང་ཡ་ཅིག་མ་གཏོགས་རྒྱ་ནག་ལ་སྐྱོན་བརྗོད་མེད་པ་བཟོ་ཡ་གི་ད་ཅིག་ཤུགས་ཆེན་པོ་ཅིག་འབད་བརྩོན་གནང་གི་ཡོད་རེད་བ། དེ་བྱས་ཡོང་དུས་ད་ལི་ཅིག་ཕྱོགས་ཡོངས་ཐོག་ནས་བཤད་པ་ཡིན་ན་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ད་ཅིག་རྒྱལ་ཁབ་20ལྷག་ཙམ་ཅིག་བྱུང་ཡོད་རེད་ཟེར་ན་འགྲིག་གི་ཡོད་རེད་པས་ད་ལྟ། ལགས་རེད། ཏན་ཏན་ཡིན། དེ་རྒྱ་ནག་ལ་ད་རྒྱ་ནག་གཞུང་གིས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་དགོས་ཀྱི་འདུག་ལབ་ཡ་དེ་ད་སྤྱི་ཡོངས་ནས་ང་ཚོ་གིས་ཞུས་བསྡད་ཀྱི་ཡོད་རེད་པ། འདིའི་ནང་ནས་ཁོ་རང་ཚོ་གི་གསུང་ཡ་ནང་ལ་ད་རྒྱལ་ཁབ་20ལྷག་གི་གསུང་ཡ་ནང་ལ་གཅིག་ནས་ད་ལྟ་གཏན་འཇགས་སློབ་གྲྭ་དེ་ཚོ་སྒོ་རྒྱག་དགོས་ཀྱི་ཡོད། ཆོས་དད་རང་དབང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་སྐད་ཡིག་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ལབ་དུས་སྒང་ལ་ད་ད་ལྟ་བར་དུ་བྱེད་ཀྱི་མེད་པ་དང་། ཨ་ནི་མ་འོངས་པ་ལ་བྱེད་དགོས་ཀྱི་ཡོད་པ་བཀའ་མོལ་ཅིག་སླེབས་ཡོང་དུས་སྒང་ལ་ཏན་ཏན་ད་རྒྱ་ནག་གཞུང་ངོས་ནས་བོད་མི་དང་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་སྡུག་རུལ་བཏང་གི་ཡོད་པ་གི་སྐྱོན་བརྗོད་ཏན་ཏན་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་དེ་བཙན་བྱོལ་སྤྱི་ཚོགས་ཀྱི་ད་སྐུ་ཚབ་འཐུས་མི་ཚོ་གི་ད་ལྟ་དེ་དངོས་སུ་དུས་བཀག་བསྐྱར་ཞིབ་མ་ཚོགས་ཀྱི་སྔོན་ལ་དེ་འདྲའི་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་བརྒྱུད་བྱས་ནས་ཚོགས་འདུ་ཚོགས། དེ་སྐོར་ལ་བགྲོ་གླེང་བྱས། ལྷག་པར་དུ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ག་རེ་ཟེར་དགོས་རེད། ཨ་མི་རི་ཀ་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཁོང་རང་གི་ལྕམ་ཨུ་ཛ་ར་ཛི་ཡ་མཆོག་གིས་ཅིག་དམིགས་བསལ་བཀའ་སློབ་ཤུགས་ཆེན་པོ་དེ་འདྲའི་ཕེབས་པ་བྱུང་ཡོད་རེད། བོད་མིའི་སྐུ་ཚབ་ལ་དངོས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནང་ལོགས་ལ་ཟུར་སྣོན་གྱི་སྐུ་བཅར་དེ་འདྲ་ཡོད་རེད་པས། སྤྱི་བཏང་ནས་ཞུས་པ་ཡིན་ན་ད་རང་དབང་རང་བཙན་ཡོད་པ་རྒྱལ་ཁབ་དེ་ཚོ་ལ་ཡ་ད་ཅིག་རྐུབ་བཀྱག་འདྲ་བོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཚོགས་པ་ཁག་ཆེན་པོ་དེ་ཚོ་ལ་ཡ་རྐུབ་བཀྱག་ཡོད་རེད། དེ་མ་གཏོགས་ཅིག་གི་གཞན་པ་ཚོགས་པ་ག་རེ་ལ་རྐུབ་བཀྱག་ཡོད་མ་རེད། ད་ཡིན་པ་ཡིན་ནའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ངོས་འཛིན་བྱེད་རྒྱུ་ཁ་ཤས་ཅིག་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ངོས་འཛིན་བྱེད་རྒྱུ་ཚོགས་པ་ནང་ནས་ད་ང་ཚོ་ཡིན་པ་ཡིན་ནའི་ད་ལྟ་ང་རང་ཚོ་ཟུར་ཚོགས་ཚོགས་ཡ་དེ་Society for Threatened People་གི་བརྒྱུད་ནས་ཨ་ནི་ང་ཚོ་ཟུར་ཚོགས་ཚོགས་ཀྱི་ཡོད་རེད། དེ་ཚོ་རིགས་འདི་ད་ཅིག་མ་འདྲ་འདྲ་བོ་ཅིག་རེད། ཁོ་རང་ཚོ་ལ་ཡ་ད་ཅིག་མཉམ་ཞུགས་གནང་ཡ་དང་བགྲོ་གླེང་སྐབས་སུ་མཉམ་ཞུགས་གནང་ཡ་དང་། དཔེ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ལོ་གཅིག་ནང་ལ་ཡ་ཐེངས་གསུམ་ཚོགས་ཀྱི་ཡོད་རེད། འདིའི་སྐབས་སུ་ཅིག་ང་རང་ཚོ་ངོས་ནས་ངག་ཐོག་ཐོག་ནས་སྙན་སེང་ཞུ་ཡ་དང་ཡིག་ཐོག་ཐོག་ནས་སྙན་སེང་ཞུ་ཡ་དང་དེ་ཚོ་ཆ་ཚང་གི་གོ་སྐབས་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ངོས་འཛིན་ཡོད་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལ་ཡོད་རེད། འདི་ཡིན་དུས་ག་ལ་ད་སྤྱི་བཏང་ནས་བོད་སྒང་ལ་ཡ་དམིགས་སུ་བཀར་ནས་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་གིས་ངོས་འཛིན་རག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་ལ། ཡིན་པ་ཡིན་ནའི་ད་ལྟ་བར་དུ་ཅིག་ངོས་འཛིན་རག་པའི་ཚོགས་པ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་གོང་ལ་ང་ཚོས་ཅིག་གླེང་ཚར་ཟིན་གྱི་རེད། ད་ཤིས་ཙང་ཟེར་ཡ་ཚིག་དེ་བཙན་བྱོལ་སྤྱི་ཚོགས་དང་ད་ཅིག་འཐབ་རྩོད་པ་དེ་ཚོ་མང་ཆེ་བ་ཤིས་ཙང་ཟེར་ཡ་དེ་གི་དབྱིན་ཇི་གི་ཐོག་ལ་ཤིས་ཙང་བེད་སྤྱོད་བཏང་པ་ཡིན་ན། ཊི་བེཊ་གི་ཚབ་ལ་ཤིས་ཙང་བེད་སྤྱོད་བཏང་པ་ཡིན་ན། ད་འདི་རྒྱ་ནག་གི་ཕུགས་རྒྱང་རིང་པོའི་གི་ཆབ་སྲིད་ཀྱི་དམིགས་ཡུལ་ཅིག་རེད། དེ་ཡོང་ཐབས་རྩ་བ་ནས་ཡོད་མ་རེད་ཟེར་གྱི་ཡོད་རེད། ད་ཡིན་ན་ཡང་ད་ལྟ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་དེ་ཚོ་ནང་ལོགས་ལ་ད་ལྟའི་སྐབས་སུ་ཊི་བེཊ་ཟེར་ཡ་གི་དབྱིན་ཇི་གི་ཚིག་དེ་ལ་ཤིས་ཙང་ཟེར་ཡ་དེ་འགྱུར་བ་བཏང་མེད་པ་འདྲ་བོ་ཅིག་འདུག་ཊི་བེཊ་ཚིག་བེད་སྤྱོད་བཏང་གི་ཡོད་པ་དང་ཡང་ཤིས་ཙང་ཟེར་བཏང་གི་ཡོད་པ། ཚིག་གཉིས་ཆ་བེད་སྤྱོད་བཏང་གི་ཡོད་པ་འདྲ་བོ་དེ་འདྲ་ཅིག་དོ་སྣང་བྱུང་སོང་། དེ་འདྲ་རང་ཡིན་ན། སྤྱིར་བཏང་ནས་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ག་རེ་སླེབས་པ་ཡིན་ནའི་འདིའི་ནང་ལ་ཡ་ཤིས་ཙང་ལབ་ཡ་འདི་ངེད་ཀྱིས་དོ་སྣང་བྱུང་མ་སོང་། ད་ལྟ་བར་དུ་ཡོད་མ་རེད་ར་བ། ད་ཡིན་པ་ཡིན་ནའི་མ་འོངས་པ་ལ་ཡ་ཏན་ཏན་ད་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡ་ཅིག་ཡ་ཨེ་འདྲའི་འབོད་སྐུལ་དང་ཅིག་འདྲ་བའི་ཡ་ཡིག་ཐོག་ཐོག་ནས་སླེབས་པ་ཡིན་ན་ཏན་ཏན་ཡོང་སྲིད་པ་རེད་ཞུ་ཡ་ཡིན་པ་ཡིན་ནའི་ད་ལྟ་བར་དུ་ཡིག་ཆ་ག་གི་ནང་ལ་ངས་འདི་མཐོང་མ་སོང་། ཚོགས་ཆུང་གིས་གཏན་འབེབས་བྱས་པའི་གི་སྙན་ཐོ་དེ་ནང་ལོགས་ལ་ཤིས་ཙང་ཟེར་འཁོད་ཡོད་མ་རེད་པས། ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་རྒྱ་ནག་ཐོག་གི་དུས་བཀག་བསྐྱར་ཞིབ་ཀྱི་ཚོགས་ཆུང་ཅིག་འདུག་བ། ཁོ་རང་ཚོ་གི་དེ་ཚོ་ཚང་མ་ཚུར་བསྡུ་རེས་བྱས་ཨ་ནི་མཐའ་མ་མཐའ་མ་གཏན་འབེབས་འདྲ་པོ་ཅིག་བྱས་པའི་གི་ཅིག་བསྟན་ཡོང་གི་འདུག་བ། དེ་ནང་ལོགས་ལ་ཡང་ཤིས་ཙང་ཟེར་བེད་སྤྱོད་བཏང་ཡོད་ན། ད་སྤྱིར་བཏང་ནས་རྣམ་པ་ཚོ་གི་ག་རེ་ཐུགས་སྣང་གནང་དགོས་རེད་ཞུས་པ་ཡིན་ན་ད་ལྟའི་གི་ཚོགས་འདུ་གི་ད་སྙན་ཐོ་ཅིག་བཏོན་ཡོད་རེད་པ། འདི་ནང་ལ་ཡང་རྒྱལ་ཁབ་རེ་རེ་གི་ག་རེ་ཡང་ཞུས་པ་ཡིན་ནའི་འདི་ཆ་ཚང་ཞིབ་ཆུང་ཅིག་མར་ཕབ་ཡོད་རེད། ལགས་སོ། དེ་ཡིན་དུས་ག་ལ་ཡ། ཝེ་ནེ་ཛུ་ལ་གི་ཤིས་ཙང་བེད་སྤྱོད་བཏང་པ་རྐྱེན་པས་ཀྱིས་ད་སྙན་ཐོ་དེ་ཝེ་ནེ་ཛུ་ལ་ངོས་ནས་ཨ་ནི་འདི་བཤད་བཞག་ཨ་ནི་བེ་ལ་ནས་འདི་བཤད་བཞག་མ་གཏོགས་ཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ཀྱི་ད་སྙན་ཐོ་དཔེ་ཆ་བཞག་ན་ད་ལྟ་བསྐྱར་ཞིབ་ཀྱི་སྔོན་ལ་ཡ་རྒྱ་ནག་གཞུང་གིས་ཅིག་སྙན་ཐོ་ཕུལ་ཡོད་རེད། དེ་ལ་ཡ་ལན་འདེབས་དང་སྦྲགས་ནས་མཉམ་འབྲེལ་རྒྱལ་ཚོགས་ངོས་ནས་སྙན་ཐོ་ཅིག་བཀྲམ་གནང་ཡོད་རེད། འདི་ནང་ལ་ཡ་གཟིགས་པ་ཡིན་ནའི་འདི་ནང་ལ་ཡ་ཊི་བེཊ་མ་གཏོགས་ཅིག་ཤིས་ཙང་བེད་སྤྱོད་བཏང་ཡོད་མ་རེད། ཨ་ལས་ལགས་སོ་ལགས་སོ། དེ་གི་རྣམ་པ་ཚོ་གི་སྙན་ཐོ་དེ་གསུང་ཡ་དེ། ད་ལྟ་བར་དུ་རྒྱ་ནག་ལ་ཡ་དགག་བྱ་དང་ལམ་སྟོན་དང་དྲི་བ་ག་རེ་སླེབས་ཡོད་ནའི་དེ་ཚོ་ཚང་མ་ཅིག་བསྡུ་རུབ་བཟོ་རྒྱུ་གི་ཡིག་ཆ་ཅིག་ཆགས་ཡོད་འདུག་ག་ལ་རྒྱལ་ཁབ་ཀྱི་ག་རེ་བཤད་ཡོད་མེད་དེ་གཞི་མ་གཞི་ཟིན་ཁོང་ཚོ་གིས་ཕབ་གནང་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ཁྱེད་ཀྱིས་གཟིགས་པ་ཡིན་ན་རྒྱ་ནག་ལ་ད་ཅི་ལམ་སྟོན་ཟེར་ན་རེད་ད་ད་ལྟ་ཅི། བསམ་འཆར་དེ་འདྲ་ས་400་ལྷག་ཙམ་ཅིག་གིས་ཕུལ་ཡོད་པ་ད་ཁོ་རང་ཚོ་གི་སྙན་ཐོ་དེ་འདྲའི་ནང་ལ་ཡོད་རེད། ཨ་ནི་བོད་དོན་དང་འབྲེལ་བའི་ཐོག་ལ་ཅིག་ལམ་སྟོན་གལ་ཆེ་ཤོས་འདྲ་པོ་དེ་ག་རེ་གཟིགས་དགོས་འདུག་ད་རྒྱ་ནག་གིས་ཡ་ལན་དང་ཅིག་ལག་བསྟར་བྱེད་ཀྱི་རེད་བསམ་ཡ་གི་རེ་བ་གང་ཡོད་རེད་པས། ད་རྩ་བའི་གི་ད་གསུངས་པ་ན་ཁྱེད་རང་གསུངས་པ་ན་ད་ད་400་ལྷག་ཅིག་སླེབས་ཡོད་རེད། ལམ་སྟོན་དང་དྲི་བ་དང་ད་ཅིག་བསམ་འཆར་དང་དེ་ཚོ་ཆ་ཚང་རེད་བ། ཡིན་པས་ནས་ད། བོད་དོན་སྒང་ལ་ཡ་གཅིག་སླེབས་རྒྱུ་འདི་23་འདྲ་བོ་ཅིག་སླེབས་ཤག་ཞུ་ཡ་ཡིན་རོ། འདིའི་ནང་ནས་གནད་འགག་ཆེ་ཤོས་གཅིག་འདི་ད་གཏན་འཇགས་སློབ་གྲྭ་སྒོ་རྒྱག་ཡ་འདི་ཤུགས་ཆེན་པོ་ཆགས་ཤག་གཉིས་པ་ཡ་ཨ་ནི་སློབ་གྲྭ་ཁག་ལ་ཡ་བོད་ཡིག་བོད་སྐད་བེད་སྤྱོད་གཏང་དགོས་ཡོད་པ་འདི་གནད་འགག་ཆེན་པོ་ཅིག་ཆགས་ཤག་འདི་གསུམ་པ་དེ་ལ་ཡ་ཨ་ནི་ད་ད་ལྟ་བོད་ནང་གི་ཆོས་དད་རང་དབང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་པའི་གི་རིག་གཞུང་དང་སྐད་ཡིག་ད་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཆ་ཚང་བྱས། དེ་ཚོ་ཆ་ཚང་ཅིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ལབ་དེ་ད་མང་པོ་ནང་ནས་གནད་འགག་ཆེ་ཤོས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཆ་ཚང་ཅིག་རྒྱ་ནག་གཞུང་གིས་ལག་བསྟར་བཏང་གི་རེད་པས་ལབ་ན་ནི་ད་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཁོ་རང་ཚོ་གིས་ལག་བསྟར་ག་གི་བཏང་གི་ཡིན་མེད་དེ་ཐག་གཅོད་ནི་ད་སྤྱི་ཟླ་དྲུག་པ་དང་བདུན་པ་ནང་ལ་ཁོ་རང་ཚོ་ཞིབ་ཕྲ་ཅིག་སྙན་ཐོ་ཕུལ་དགོས་ཀྱི་ཡོད་རེད། འདི་ནང་ལ་ད་ཁོ་རང་ཚོ་གིས་ག་གི་ལག་བསྟར་བཏང་གི་ཡིན་མེད་དང་ཨ་ནི་ལག་བསྟར་ཁ་ཤས་བཏང་ཟིན་པ་དང་དེ་ཚོ་ཆ་ཚང་ཅིག་ཞིབ་ཕྲ་འགྲེལ་བཤད་རྒྱག་གི་རེད། ད་གི་གནད་འགག་ཆེ་ཤོས་ཅིག་ག་རེ་རེད་ཞུས་པ་ཡིན་ན། སྤྱི་བཏང་ནས་ད་ལྟའི་གི་བསྐྱར་ཞིབ་འདི་རྒྱལ་ཁབ་ཡོངས་ད་ཚོགས་མི་རྒྱལ་ཁབ་ཡོངས་ཀྱིས་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་བཤད་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་འདི་legally binding མ་རེད། ད་བོད་སྐད་ནང་ལ་ཞུས་པ་ཡིན་ན། ལ་རེད། ཁྲིམས་ཐོག་ནས་ལག་བསྟར་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད་མ་རེད། འདི་ཡིན་དུས་ག་ལས་ད་རྒྱལ་ཁབ་སོ་སོ་སོ་ལ་རང་དབང་ཡོད་རེད། ཡིན་པ་ཡིན་ནའི་ད་ཟླ་ཉིན་ལོ་རྣམ་པ་ཚོ་གིས་ཐུགས་སྣང་གནང་པ་ཡིན་ན་བསྐྱར་ཞིབ་གཉིས་ཚོགས་པ་རེད། གཅིག་དེ་བུད་མེད་དབྱེ་འབྱེད་བྱས། གཉིས་དེ་ད་རིག་གཞུང་དང་ཨ་ནི་དཔལ་འབྱོར་གྱི་ཐོབ་ཐང་སྒང་ལ་ཡང་གཅིག་ཚོགས་པ་རེད། དེ་ཚོ་གཉིས་ཆ་ནང་ལ་ཡང་ཚོགས་ཆུང་ངོས་ནས་ད་འདི་ཚོགས་ཆུང་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་རེད། ཁོ་རང་ཚོ་གིས་ད་ཆ་ཚང་ཅིག་ཞིབ་ཕྲ་རྒྱ་ནག་ནང་གི་གནས་སྟངས་འདི་ཞིབ་ཕྲ་བྱས་ཡོད་རེད། བོད་ནང་གི་གནས་སྟངས་འདི་ཞིབ་ཕྲ་བྱས་ནས་ཞིབ་འཇུག་གནང་ཡོད་རེད། འདིའི་གཞུག་ལ་ད་རྒྱ་ནག་གཞུང་མཉམ་དུ་དྲི་བ་དྲིས་ལན་ཡང་བཙུགས་ཡོད་རེད་པ། ལགས་སོ་ལགས་སོ། འདིའི་གཞུག་ལ་ད་སྙན་ཐོ་བཏོན་གནང་ཡོད་རེད་པ། འདིའི་ནང་ལ་ཁོ་རང་ཚོ་གི་ལམ་སྟོན་ཁག་མང་པོ་ཅིག་གསུངས་ཡོད་རེད། འདི་ཚོ་ཆ་ཚང་ཏན་ཏན་རྒྱ་ནག་གཞུང་ངོས་ནས་ཁྲིམས་ཐོག་ནས་ལག་བསྟར་གཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལས་གནད་འགག་ཅིག་ཁྲིམས་ཐོག་ནས་ལག་བསྟར་གཏང་དགོས་ཀྱི་ཡོད་མེད་ཀྱི་གནད་འགག་ཅིག་གཟིགས་པ་ཡིན་ན་ད་ཏན་ཏན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་ཚོ་གིས་བསྐྱར་ཞིབ་གནང་རྒྱུ་དེ་གལ་ཆེ་ཆགས་བསྡད་ཀྱི་རེད། ལགས་སོ། ད་འདི་ལོ་ཀྱི་བོད་མི་གི་གནད་དོན་ཐོག་གླེང་མཁན་ཡང་ཅིག་རྒྱལ་ཁབ་གཅིག་གཉིས་ཙམ་ཅིག་གསར་པ་དེ་འདྲ་བྱུང་འདུག་ད་དེ་ནང་ལོགས་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ད་ལྟ་ཡང་ཚོགས་མི་རྒྱལ་ཁབ་གཅིག་དེ་ རྒྱ་གར་རེད་འདུག་རྒྱ་གར་གྱིས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་རྩ་བ་ཉིད་ནས་གླེང་གནང་གི་ཡོད་མ་རེད་པས་རྒྱལ་ཚོགས་ནང་ལོགས་ལ། ད་ད་ལྟ་བར་དུ་ཅིག་གཟིགས་པ་ཡིན་ན་རྩ་བའི་གི་བོད་པའི་གི་གནད་དོན་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱ་གར་ངོས་ནས་ཅིག་གསུང་ཡ་འདི་ཉུང་ཉུང་རེད་ཞུ་ཡ་ཡིན། ད་འདི་རྒྱལ་ཁབ་ འདི་ཞུ་གཏུག་བྱེད་ཀྱི་ཡོད་རེད་པས། ད་ལྟ་ཅིག་ཁྱེད་རྣམ་པ་ཚོ་ཞུ་གཏུག་བྱེད་མཁན་གྱི་ཚོ་གི་རྒྱ་གར་ལ་ཡ་ཅིག་རྒྱལ་ཁབ་ཚང་མ་ལ་ཞུ་གཏུག་བྱེད་ཀྱི་ད་དངོས་སུ་རྒྱབ་སྐྱོར་བྱེད་མཁན་དེ་ག་ཙམ་ཞིག་མ་བྱུང་ཡ་དེ་འདྲ་ཡིན་ན། ཡིན་ཏེ་ང་ཚོ་རྒྱལ་ཁབ་གང་མང་མང་གང་ཐུབ་ཐུབ་ཆ་ཚང་ལ་ཞུ་གཏུག་བྱེད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་གར་ད་ཡིན་ཏེ་ཡིན་ཞུ་གཏུག་ཞུ་གི་ཡོད་རེད། ད་ཡིན་པས་ནས་རྒྱལ་ཁབ་སུ་སོ་སོ་གི་ད་ཅིག་སོ་སོ་གི་གནས་སྟངས་ལ་དཔག་པའི་ཨ་ནི་བསམ་འཆར་ཕུལ་ཡ་དང་ལམ་སྟོན་ཕུལ་ཡ་དང་དེ་ཚོ་ཆ་ཚང་སོ་སོ་སོའི་རྒྱལ་ཁབ་ཀྱི་གནས་སྟངས་ལ་དཔག་པའི་ཨ་ནི་ཁོ་རང་ཚོ་གི་ཐུགས་ཐག་བཅད་ཀྱི་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་ད་ལྟ་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་རྒྱ་ནག་ཐོག་གི་དུས་བཀག་བསྐྱར་ཞིབ་དང་འབྲེལ་ཐོག་གླེང་མོལ་བྱས་པ་ཡིན། སུད་སི་དོན་གཅོད་ཆོས་སྐྱིད་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།